ཨོ་ལགས་སོ། ད་དེ་འདི་འདི་ཁྱུག་ཙམ་བྱ་གི་ཡིན་ད། ཨ་ནི་དྲ་གྲོགས་རང་གིས་བཀའ་མོལ་གསུངས་ཤིང་ངའི་མིང་ཞིག་ནེམ་ཤག་ངས་ཁྱེད་རང་མིང་ཕར་རང་ཅང་ཅིག་ནེམ་བྱས་བཀའ་མོལ་ཁ་ཤས་ཞུས་ན་བསམ་པ་བྱུང་སོང་། ཟམ་གདོང་རིན་པོ་ཆེ་གིས་ཨ་ནི་ཉེ་ཆར་ཆབ་སྲིད་ཐོག་ནས་སྐད་ཆ་ཁ་ཤས་བཤད་བཞག་པ་དེ་ནོར་འཁྲུལ་ཤོར་བ་དེ་ལ་བརྟེན་བྱས་ནས་ཡིན། ཨ་ནི་དེ་འདྲའི་སྐོར་གྱི་གསུངས་འདུག་བ། ཟམ་གདོང་རིན་པོ་ཆེ་གིས་ཉེ་ཆར་གྱི་སྐད་ཆ་འདི་ད་དཔེ་དེ་སྤྱི་ཚོགས་ནང་ལོགས་ལ་ཡ་གཏོར་བཤིག་ཞེ་པོ་ཚབས་ཆེན་པོ་ཞེ་དྲག་བྱུང་བ་རེད། རེད་ད་དངོས་གནས་རེད། ཨ་ནི་ཁོ་རང་ཚོ་དཔེར་ན་ཆེས་མཐོའི་ཁྲིམས་ཞིབ་ཁང་གི་མི་དེ་ཚོའི་གྲས་དེ་ཁོ་རང་ཚོས་ག་རེ་ལབ་ཡོད་རེད། ང་ཚོ་མི་མང་གིས་བསྐོས་པ་ནང་བཞིན་ཞིག་ཡར་ལངས་ན་ལངས་ཀྱི་རེད། མར་བསྡད་ན་བསྡད་ཀྱི་རེད་ཟེར་ཁོ་རང་ཚོ་འགྲོ་ཚར་ད། དེ་ནས་ཁོང་ཚོ་ཡར་ཕྱིར་བཤོལ་བྱས་རྗེས་ལས་གནས་དེ་ཕྱིར་བཤོལ་བྱས་མེད་ཟེར། རང་ལས་ཀ་རང་འཇགས་ཡིན། གནས་སྐབས་ཕྱིར་བཤོལ་བྱས་པ་ཡིན་ཟེར་གི་འོ་སྐད་ཆ་དེ་འདྲས་འཁྱེར་ཡོང་པ་བྱས་བྱས་ནས་འདི། ཁོང་ཚོ་ལ་ཡ་དཔའ་བློ་ཁོག་དེ་སྐད་མ་སོང་ན་བྱེད་ཡ་དེ་སྐད་གཙོ་བོ་འདྲ་བོ་དེ། ཁྱོད་ཀྱི་གཞས་མ་སྣ་གི་མཐོན་པོ། ཟམ་གདོང་རིན་པོ་ཆེ་གིས་ནོར་བུའི་རླུང་འཕྲིན་ཁང་ལ་ཡ། དྲི་བ་དྲིས་ལན་གྱི་དེའི་སྐབས་ཀྱི་སྐད་ཆ་འདི་ལ་བལྟས་བྱས་ནས་ཁོང་ཚོ་གྲས་དེ་དཔའ་བློ་ཁོག་དེ་སྐད་དེ་དེ་ནས་བྱས་ཏེ་ཨ་ནི་དབང་ཆ་སྒེར་བཟུང་དེ་ནས་བྱས་པ་རེད་བ། འདི་རེད་ད། དེ་ང་རང་ཚོ་ཤེས་དགོས་ཀྱི་རེད། ད་དུང་འདིས་ཚད་ཀྱི་མ་རེད། ཟམ་གདོང་རིན་པོ་ཆེ་འདྲ་བོ་ཆ་བཞག་པ་ཡིན་ན། དཔེར་ན། དཔལ་འབྱོར་ལས་ཁུངས་ཀྱི་གནས་སྟངས་འདྲ་བོ་དེ་ཟམ་གདོང་རིན་པོ་ཆེ་བཀའ་བློན་བྱས་པའི་སྐབས་སུ་ལ་གནས་སྟངས་ག་འདྲ་འདྲ་བོ་ཅིག་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡོད་པའི་གི་བཟོ་གྲྭ་དང་དེ་འདྲའི་གདན་གྱི་བཟོ་གྲྭ་དེ་འདྲ་མང་པོ་ཡོད་རེད། དཔེ་ཆ་བཞག་ན་བལ་ཡུལ་ཆ་བཞག་རུམ་གདན་བཟོ་གྲྭ་དེ་འདྲ་མང་པོ་ཡོད་རེད་བ། ད་དེ་ཚོའི་གྲས་དེ་ག་འདྲའི་འདྲ་བོ་ཆགས་སོང་། རྩབ་རེ་འདྲ་བོ་ཅིག་བཟོས་སོང་བ། བཙོང་ཡག་ཡོད་ན་མ་གཏོགས་བཙོང་། གཏོར་ཡག་ཡོད་ན་མ་གཏོར་བྱས་ཚང་མ་བཟོས་སོང་བ། འདྲ་གཅིག་འདྲ་གཉིས་ན་ད་དེ་རིང་སང་ཉིན་དེ་བ་ཡ་དུབ་སོ་རྒྱབ་བྱས་ཕར་ལོག་འགྲོ་ཡག་ཡིན་པའི་བཟོ་འདྲ་བོ་ཅིག་བཟོས་སོང་བ། དེ་ག་རེ་རེད། དེ་འཐུས་ཤོར་བཏང་མཁན་སུ་རེད། ནོར་འཁྲུལ་བྱེད་མཁན་སུ་རེད། ཡང་མ་ན་མིང་སྐམ་པོ་དེ་འཁྱེར་རྒྱུ་ཡོད་མ་རེད་བ། ཟམ་གདོང་རིན་པོ་ཆེ་དུས་བཀའ་བློན་ཁྲི་པ་ཡིན་ཟེར་གྱི་ཡོད་རེད། དེའི་སྐབས་ཀྱི་གནས་སྟངས་འདི་ར་དེ་ཚོ་གྲས་དེ་བཤད་དགོས་ད། ང་ཚོ་མ་བཤད་ན་འགྲིག་གི་མི་འདུག་བ། སྐད་ཆ་དེ་ཚོ་གྲས་སྙན་པོ་རྩ་བ་ཉིད་ནས་ཡོད་ཀྱི་མ་རེད་བསམ་གྱི་འདུག་ཟམ་གདོང་རིན་པོ་ཆེ་གི་རྗེས་འཇུག་ཡིན་ཟེར་མཁན། ཟམ་གདོང་རིན་པོ་ཆེ་ཞི་བ་ཡིན་ཟེར་མཁན་དེ་ཚོ་གྲས་སྐད་ཆ་སྙན་པོ་ཡོད་ཀྱི་མ་རེད་བ། ཨོ་ཟམ་གདོང་རིན་པོ་ཆེ་དཔེ་དེ་ཞི་བ་གཅིག་གི་མཁས་དབང་ཡིན་ནི་ཅི་རེད། ཨ་ནི། ཁོ་མི་ཐེབས་ཆག་ཅིག་འདི་རེད་བཤད་བསྡད་ཀྱི་འདུག་ཟེར་ཟེར་ཁ་ཤས་རྣ་བ་འགྲོ་མདོག་ཁ་པོ་མ་རེད། ངས་བཤད་རྒྱུ་དེ་སྐད་ཆ་དེ་དངོས་ཡོད་གནས་ཚུལ་ཡིན། ཟམ་གདོང་རིན་པོ་ཆེ་མཁས་དབང་རེད་ཟེར་ཡ་དེ་ཚོ་མཁས་དབང་གི་མིང་འདྲ་བོ་དེ་འདི་རེད་ཟེར་གི་འདུག་སཾ་སྐྲྀ་ཏ་དེ་ཚོ་འདྲ་ཡག་པོ་ཤེས་ཀྱི་ཡོད་རེད། དེ་འདྲ་བཤད་ཀྱི་འདུག་བ། ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལ་སཾ་སྐྲྀ་ཏ་རྒྱབ་བྱས་ཨ་ནི་དེ་གོ་བརྡ་སྤྲད་བྱས་མི་འགྲོ་གོ་ཟེར་གི་དེ་འདྲའི་གི་ཁོར་ཡུག་འདྲ་བོ་ཅིག་ཡོད་པ་ནི་ཁོ་གནས་སྟངས་གཅིག་རེད་བ། ད་དེ་ཞེ་པོ་ཅིག་རེད་ད། དེ་ནི་ཡོད་མ་རེད། ན་མོ་ཏི་སི་བྷ་ག་བ་ཏུ་ཟེར་དེ་ནི་ངས་ཤེས་ཀྱི་ཡོད་རེད་བ། དེ་ཨ་ནི་རྒྱབ་ནས་འགྲོ་སའི་གི་ཁོར་ཡུག་ག་རེ་ང་རང་ཚོ་སྤྱི་ཚོགས་ནང་ཡོད་མ་རེད། སཾ་སྐྲྀ་ཏ་རྒྱབ་ས་སོ་སོའི་བོད་སྐད་དེ་ཡག་པོ་ཅིག་གཞོན་སྐྱེས་ཚོ་ལ་བོད་ཡིག་བོད་སྐད་དེ་ཡག་པོ་ཅིག་བསླབ་བྱས་དེ་དངོས་གནས་དྲང་གནས་ཀྱི་འདབ་གཤོག་ཉིན་དེ་ཡོད་པ་ཅིག་བཟོས་ཐུབ་པ་ཡིན་ན་འགྲིག་གི་ཡོད་རེད་མ་གཏོགས་ཅིག་ལ། ད་ཁ་ཤས་འདི་འདྲ་ཞིག་འདུག་ཨོ། ཟམ་གདོང་རིན་པོ་ཆེ་ལ་སཾ་སྐྲྀ་ཏ་ནི་ཞེ་པོ་མཁས་པ་རེད་ཟེར་གི་འདུག་ལྷ་ས་འགྲོ་མ་མྱོང་ཅིག་ལ་ཡ། ལྷ་ས་འགྲོ་མྱོང་ཅིག་གནས་ཤིག་བྱ་བ་ན་ལྷ་ས་ཟེར་ཞེ་པོ་ཅིག་ད་ཅིག་ཤེས་ཡ་ཡོད་རེད་བ། དེ་ཚོ་རེད་བ། སཾ་སྐྲྀ་ཏ་ཁྱོད་ནི་མ་ཤེས་པ་ཅིག་ལ་ཡ་ན་མོ་ཏི་སི་བྷ་ག་བ་ཏུ་ཟེར་རེད་བ་ཞིག་འདུག་ཨོ་ད་དེ་ཞེ་པོ་ཅིག་ལབ་མེད་འགྲོ་བསམ་བསམ་རེད། ན་མོ་ཏི་སི་བྷ་ག་བ་ཏུ་ད་དེ་རིང་ང་ཚོ་ང་རང་ཚོ་ལ་ཡ་གཏོར་རག་གི་མ་རེད། དེ་སཾ་སྐྲྀ་ཏ་སྐད་རྒྱབ་བྱས་ནས་དེ་ཁོར་ཡུག་སྐོར་བ། ཨོ་དེ་རེད། དེ་ཡིན་དུས་ཟམ་གདོང་རིན་པོ་ཆེ་གིས་ཉི་མ་བཀའ་བློན་ཁྲི་པའི་ལས་འགན་བཞེས་པའི་སྐབས་སུ་ལ་འཐུས་ཤོར་ཧ་ལས་པའི་མང་པོ་བཏང་ཚར་བ་རེད། དངོས་གནས་རེད་ད། ཅོ་རེ་རེད། འཐུས་ཤོར་བཏང་བ་ཙམ་དུ་མ་ཟད་མཐུན་སྒྲིལ་ལ་གཏོར་བཤིག་ཞེ་པོ་ཅིག་བཏང་ཡོད་རེད། མཐུན་སྒྲིལ་ལ་གཏོར་བཤིག་བཏང་བའི་ནང་ལ་དཔེ་ཆ་བཞག་ན་མདོ་སྟོད་ཆོལ་ཁའི་ནང་ལ་དུམ་བུ་མང་པོ་ཞེ་དྲག་བཟོས་ཡོད་རེད་ད། དེ་ཚང་མ་བཟོ་མཁན་དེ་ཟམ་གདོང་བླ་མ་རེད། དངོས་གནས་རེད། ཨོ་དེ་འདྲས་རེད་ད། ང་ཧང་ཡང་དབུས་གཙང་མི་ཅིག་ཡིན་ད། ངས་མཐོང་གི་ཡོད་རེད་ད། མིག་གིས་མཐོང་ནས་ལབ་གི་ཡོད་མ་གཏོགས་ཅིག་ལ་ཡང་ཧང་འདི་ངས་ཡང་འདི་པ་ར་ལ་ཡ་མ་ཡིན་འདུག་ཞེས་ད་དེ་རིང་བཤད་ཤོག་ཁོས་མ་རེད་ད།